དེ་རིང་ང་ཚོ་ད་འདི་ཏེས་གོ་བ་ག་རེ་ལོས་རེད་ལབ་ན། Presentation ར། ཨོ་ཡ། མཐོང་འདུག་སི་ཀི་རིན་མཐོང་འདུག་མཐོང་གི་འདུག་མཐོང་འགྲིག་འདུག་ར། དེ་རྗེས་དེ་རིང་ང་ཚོ་ར། What we have learned till now. ང་ཚོ་དེ་རིང་བར་ད་ནས་བར་ང་ཚོ་ག་རེ་ག་རེ་སྦྱངས་རེད་ར། དེ་ཚོ་ང་ལ་ཏེས་ཁྱེད་ཚོ་ཏེས་ལེན་ད་ར། དང་པོ་གཅིག་དང་པོ་ང་ཚོ་གཅིག་ཀློག་ཡ་ཡོད་ཀློག་ར། ཁྱེད་ཚོ་ང་འདིའི་སྐད་ཆ་འདྲི་དགོས་དྲན་སོང་ད་ནི་ཁྱེད་ཚོ་ལ། ཁྱེད་ཚོ་བི་ཌིའོ་གེམ་འདུག་ཨོན་ལན་བི་ཌིའོ་གེམ་རྩེ་ཡ་དགའ་བོ་ཡོད་སུ་སུ། རྩེ་གི་ཨོན་ལན་བི་ཌིའོ་གེམ་རྩེ་གི་ཡོད་ཚང་མ། བསྟན་འཛིན་སྐྱིད་འཛོམས་རྩེ་གི་མི་འདུག་ར། བསྟན་འཛིན་པ་སངས་ཁྱོད་ཚོ་རྩེ་གི་ཡོད། ཚང་མ་རྩེ་གི་ཡོད། ཁྱོད་ཚོ་ཨོན་ལན་བི་ཌིའོ་གེམ་སུ་སུ་རྩེ་གི་ཡོད། ལག་པ་བརྐྱངས་དང་། ཨོན་ལན་བི་ཌིའོ་གེམ་སུ་སུ་རྩེ་གི་ཡོད། ཁྱོད་ཚང་མ་རྩེ་གི་འདུག་ར། ཡ་ཡིན་ཏེ་བྱས་ལ་ར། ཁྱོད་ཚོ་ཨོན་ལན་བི་ཌིའོ་གེམ་རྩེ་ར། ཨའི་ལ་ཨིན་ཕེག་དང་ཧེཌ་ལ་ག་ནས་ཨིན་ཕེག་སྤྲད་ཀྱི་འདུག་ར། ངས་ཁྱོད་ཚོ་པར་ཁ་ཤས་ཤིག་སྟོན་འོང་རྗེས་ལ་ཏེས་གོ་ལོ། ཨོན་ལན་བི་ཌིའོ་དེ་ཞེ་དྲག་རྩེ་ཡ་མི་འདུག་ད་བི་ཌིའོ་གེམ་རྩེ་གི་འདུག་ཨའུཊ་ཌོར་གེམ་ཕུཊ་བོལ་ལའང་མང་པོ་ཡོད་ར། གྲོགས་པོ་དེ་ཚོ་མཉམ་རྩེ་ཡ་ཡོད་ར། དེ་ཚོ་མང་པོ་རྩེ་དགོས་ར། བི་ཌིའོ་གེམ་མང་པོ་རྩེ་ར། དེ་ནས་ཕྲུ་གུ་ཟ་ཏོག་ཏོ་ཆགས་འགྲོ་གི་འདུག་མང་པོ་རྩེ་ར། ངས་རྗེས་ལ་ཏེས་ཤིག་ལ་སྟོན་འོང་ཧོ་སོན། ད་འགྲིག་དང་པོ། སྐལ་བཟང་བསོད་ནམས་མང་པོ་རྩེ་གི་ཡོད། 2 hours. 2 hours. ཨ་ལེ་ཨོ། མང་པོ་རྩེ་ཡ་མ་ད་ཏེས་རྩེ་རྩེ་ནི་རྒྱལ་མ་རེད་ད། ཡ་ཡ་དང་པོ་ང་ཚོ་དེ་གཅིག་ཀློག་ཡ་འདི་ར། དང་པོ་ང་ལ་མི་གཅིག་དེ་གཅིག་ཀློག་ཞིག་ལོ། དེ་ང་ཚོ་ཁ་སང་འདི་ལབ་རྒྱུ་དེ་རེད། Good morning རེད་དེ། དེ་ཞོགས་པ་བདེ་ལེགས་ལབ་དོ། ཞོགས་པ་བདེ་ལེགས་means morning, good morning རེད་དོ། དེ་ཉིན་གུང་བདེ་ལེགས་རེད། Good afternoon. དེ་good evening, good དགོང་དྲོ་བདེ་ལེགས་ལབ་ཀྱི་ཡོད་ར། Good evening རེད། དེ་good night རེད་ད། ཧ་སོང་། ད་དེ་ཁྱེད་ཚོ་ཀློག་ཡ་ཏེས་སྦྱང་ར། དེ་ཏེས་ན་དང་པོ་ང་ལ་དེ་སུ་ཀློག་ཡ། མི་གཅིག་ཀློག་དང་ང་ལ་དེ་སུ་ཀློག་ཡ། ཡ་བསྟན་འཛིན་པ་སངས་ང་ལ་དེ་ཀློག་དང་པོ་དེ་ཀློག་དང་། དེ་good morning ལབ་ཤོག་དོ། ཞོགས་པ་བདེ་ལེགས་ལབ་ཤོག་དོ། དེ་ང་ཀློག་བསྟན་འཛིན་པ་སངས། ན། དེ་མཐོང་དེ་མཐོང་དེ། ཤ། ཨོ་ཤ་མིན་དེ་ནི་ཀློག་ད། ཤ་ང་རོ་ཤོ། དེ་ནི། ག་ས། དེ་ནི། ཤ་ན་རོ་ཤ་ན་རོ་ཤོ་ག་ས། ཤ་ན་རོ་ཤོ་ག་ས་ག་རེ་ཆགས། ཊོ་ཊལ་པ་ལ་སི་ནི་ག་རེ་ཆགས་ག་རེ་ཆགས། ཤ་ན་རོ་ཤོ་ག་ས། ཤ་ན་རོ་ཤོ་ག་ས་ག་རེ་ཊོ་ཊལ་ག་རེ། ཤ་ན་རོ་ཤོ་ག་ས་ཤོག་དཔེ་ཡག་པོ་ཤོག་ར། ཤ་ན་རོ་ཤོ་ག་ས་ཤོག་དཔེ་ཡག་པོ་དེ། པ། པ། དེ་ནས་ནེགསི་ཊི། བ། དེ་ག་རེ་དེ་ག་རེ། བ། དེ་བ་ར། དེ་བ་དེ་ང་ཚོ་དེ་སྔོན་འཇུག་ཡིན་པ། བ་དེ་སྔོན་འཇུག་ར། པི་རི་ཕིག་སི་ར། སྔོན་འཇུག་དེ་ཡི་གེ་གཞན་མ་མཉམ་དུ་ཡོད་ན་ག་ནས་ཀློག་དགོས་རེད། བ། ཏེས་ཀོ་དེ་དོ། དེ་ནི་པ་སང་དེ་ད་ལོ་དེ་དེ་ག་རེ་དེ་དོ་དེ། དེ་བ་རེད་དོ། དེ་ག་ནས་པྲོ་ནའུན་སི་བྱེད་དགོས་འདུག་བའུ། བའུ། བའུ་ལ་ནི་པྲོ་ནའུན་སི་བྱེད་དགོས་ད་འོ་སོང་ཡ། དཔེ་ཡག་པོ་བའུ་ར། དེ་བ་རེད་དོ། བ་དེ་with others letter མཉམ་དུ་ཡི་གེ་གཞན་མ་མཉམ་དུ་ཡོད་ན་ཁོ་བའུ་ལ་ནི་ཀློག་ར་འོ་སོང་ཡ། བའུ། བའུ་དེ་ནི། བའུ་ད་འགྲེང་བུ་དེ། བའུ་ད་འགྲེང་བུ་དེ་དཔེ་ཡག་པོ། དེ་ནི་ལཱ་སི་ཊི། ལ། ལ། ལ་འགྲེང་བུ་ལེ། དེ་ནི། ག། ག་ས། ལེ། ག་ དཔེ་ཡག་པོ་དེ་ལེགས་ར། དེ་ནས་ཊོ་ཊལ་པ་ལ་སི་10་ག་རེ་ཆགས། ཚང་མ་ཀློག་ན། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་ལབ་ཆགས་ར། དཔེ་ཡག་པོ་དེ་ནི་པ་སངས་དཔེ་ཡག་པོ་ཀློག་སོང་ད། ནེག་སི་ཊི་ང་ལ་འདི་ཀློག་ད། སྐལ་བཟང་བསོད་ནམས་ཀློག་ད། སྐལ་བཟང་བསོད་ནམས་འདི་ཀློག་ཤེས་ཀྱི་ཡོད། ཡ་སྐལ་བཟང་བསོད་ནམས་ཡིན་ན་ནེག་སི་ཊི། ཞོགས་པ་བདེ་ལེགས་ལབ་ནས་འདི་བསྟན་འཛིན་པ་སངས་ག་རེ་ལབ་ཀྱི་ཡོད་རེད། ཉ། Good morning. ཏེས་ཀོ། སྐལ་བཟང་བསོད་ནམས་སྐར་མ་གཅིག་གོ། Wait a minute. Okay. བསྟན་འཛིན་པ་སངས་ག་རེ་ལབ་ཀྱི་ཡོད་རེད། འདི་ཞོགས་པ་བདེ་ལེགས་མིན་སི་ག་རེ་ལབ་ཀྱི་ཡོད་རེད། Good morning. Good morning. Good morning ལབ་ཀྱི་ཡོད་ར། འདི་ནང་ལ་མོར་ནིང་ག་བ་འདུག་འདི་ནང་ལ་མོར་ནིང་། ཞོགས་པ་ལ་མོར་ནིང་ལབ་ཀྱི་ཡོད་རེད། བདེ་ལེགས་ལ་མོར་ནིང་ལབ་ཀྱི་ཡོད་རེད། ཞོགས་པ་ལ་མོར་ཞོགས་པ། ཞོགས་པ། ཞོགས་པ་ལ་མོར་ནིང་ལབ་ཀྱི་ཡོད་ར་སོང་། དེ་ནི་བདེ་ལེགས་ལབ་དེ་གུཌ་ལབ་ཀྱི་ཡོད་ར་སོང་། གུཌ་མོར་ནིང་ལབ་ཀྱི་འདུག་དཔེ་ཡག་པོ་འདུག་བསྟན་འཛིན་པ་སངས་དཔེ་ཡག་པོ་ཀློག་སོང་། ད་ང་ལ་དེ་སྐལ་བཟང་བསོད་ནམས་ཏེས་ཀློག་ཨ་ལོ། སྐལ་བཟང་བསོད་ནམས། ཡ་སྐལ་བཟང་བསོད་ནམས་ཡིན་ན་ནེག་སི་ཊི། ཉ། གི་གུ། ཉི། ཉ་གི་གུ་ཉི། དེ་ནི་འདི། མ། འདི་ག་རེ། ན་ར། ཉ་གི་གུ་ཉི་ན་ག་རེ་ཆགས། སྐལ་བཟང་བསོད་ནམས། ཉི། ཉ་གི་གུ་ཉི་ན་ཉིན་ཆགས་ཀྱི་འདུག་ར། ཉིན། ཉིན། ཉིན་བྱས། དེ་ནས་དེ། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། དེ་དེ། ན། ན་རེད། འདི་ག་རེ། གོ། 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 དེ་སྐལ་བཟང་བསོད་ནམས་ང་ལ་འདི་ལ་ཧོ་སོང་དེ་འདི་ན་རེད། ང་རེད། ན། ང་ལ་ད་ང་ལ་ང་ལ་ད་ང་། སེལ་ཕ་ཚ་ང་ཚོ་ང་ལ་ཅང་ཡིན་མ་ང་ཚོ་ང་ང་ལ་ད། ང། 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 ཡ་ཡ་སྐད་ན་སོང་འགྲིག་གི་འདུག་ཡ་དང་པོ་དེ་དེ་ཀློག་ར། ཡ་ཡ་འགྲིག་གི་འདུག་དེ། ག་ཞབས་ཀྱུ་གུ་ང་ག་རེ་ཆགས་སྐལ་བཟང་བསོད་ནམས། གུ། གུང་ཆགས་ཀྱི་འདུག་ར། ཉིན་གུང་། ཉིན་གུང་ཆགས་ཀྱི་འདུག་ཡ་ཡ། སྐལ་བཟང་བསོད་ནམས་འགྲིག་ས། དཔེ་ཡག་པོ་ཀློག་ས། སྐལ་བཟང་བསོད་ནམས་དཔེ་ཡག་པོ་ཀློག་ས། ད་ནི་འདི་ཁྱོད་ཚོ་ཁ་ཤས་ལ་འདི་ཏེས་ལེ་ཝལ་ཧའི་དྲགས་ཡོད་ས་ར། ཁ་ཤས་ལ་ཏག་ཏག་ཡོད་ད་ཏེས་གོ། མ་བྱས་ན་རྗེས་ལ་ལེ་ཝལ་ཏག་ཏག་ཆགས་འགྲོ་གི་རེད། སྐལ་བཟང་བསོད་ནམས་ཡ་དཔེ་ཡག་པོ་ཀློག་ས། ད་ཏེས་གོ་བ་ལོ། དེ་ནས་འདི་རྗེས་ནེག་སི་ང་ལ་འདི་ཅིག་ཀློག་ད་ག་རེ། བསྟན་འཛིན་ཆོས་བཟང་ཞིག་ཀློག་ད། Did I read it? བསྟན་འཛིན་ཆོས་བཟང་འདི་ག་རེ། བསྟན་འཛིན་ཆོས་བཟང་སྒུག་དོ། བསྟན་འཛིན་ཆོས་བཟང་འདི་ཀློག་ཨ་ལོ་ང་ལ། འདི་ཀློག་ད། I can't see it. It's frozen. Okay. མཐོང་དང་། བ། དེ། འདི་ག་རེ་འདི་ག་རེ་བསྟན་འཛིན་ཆོས་བཟང་། བ། བོ། དེ་བ་ལ་རེད་པྲོ་ནོ་དེ་ང་ཚོ་པྲི་ཕིག་སི་རེད་དོ། པྲི་ཕིག་སི་ཡིན་ཙང་སྔོན་འཇུག་རེད་དོ། སྔོན་འཇུག་ཡིན་ན་སྔོན་འཇུག་དེ་ལེ་ཊར་གཞན་མ་མཉམ་དུ་ཡོད་ན་ཡི་གེ་གཞན་མ་མཉམ་དུ་ཡོད་ན་ག་ནི་པྲོ་ནོ་བྱེད་དགོས་རེད། བོ། ག་རེ། བོ། བོ། བོ་ལ་ནི་པྲོ་ནོ་བྱེད་དགོས་ར། ཡ་དཔེ་ཡག་པོ། བོ་དེ་ནི། བོ། ད་འགྲེང་བུ་དེ། ད་འགྲེང་བུ་དེ་དཔེ་ཡག་པོ་དེ། ལ་འགྲེང་བུ་ལེ་ག་ས་ལེགས། ག་རེ་ཆགས། ཊོ་ཊལ་ག་རེ་ཆགས། བདེ་ལེགས། བདེ་ལེགས་ར། དེ་ཚང་མ་ཀློག་ན། ཉིན་གུང་བདེ་ལེགས། ཉིན་གུང་བདེ་ལེགས་ར། དེའི་ནང་ལ་ཉིན་གུང་བདེ་ལེགས་ལ་ཉིན་གུང་བདེ་ལེགས་ལ་ག་ལ་རེད་བསྟན་འཛིན་ཆོས་བཟང་། Good night. ག་རེ། Good night. Good night རེད། Good afternoon. No. Good afternoon རེད། སྐལ་བཟང་བསོད་ནམས་དཔེ་ཡག་པོ་ལབ་ས། Good afternoon རེད། ད་འོ་སོང་གི་བསྟན་འཛིན་ཆོས་བཟང་ག་ལ། Good afternoon. Good afternoon ར་དེ་ཉི་མ་ཤར་བསྡད་དོ། ང་ཚོ་good night ལ་ཉི་མ་ཤར་གི་རེད། བསྟན་འཛིན་ཆོས་བཟང་། Night ལ་སན་ཡོད་རེད། བསྟན་འཛིན་ཆོས་བཟང་། དགོང་དག་ལ་ཉི་མ་ཤར་གི་རེད་ཤར་གི་མ་རེད། དེ་ཉི་མ་ཤར་བསྡད་དོ། བསྟན་འཛིན་ཆོས་བཟང་དགོང་དག་ཉི་མ་ཤར་གི་རེད། བསྟན་འཛིན་ཆོས་བཟང་སྐད་ཆ་བཤད་ད། དགོང་དག་ཉི་མ་ཤར་གི་རེད་ཤར་གི་མ་རེད། ཤར་མི་འདུག་ཤར་གི་མི་འདུག་ར། ཤར་གི་མ་རེད། བྱས་ཙང་། དེ་ཉི་མ་ཤར་འདུག་བྱས་ཙང་ང་ཚོ་ག་རེ་ལབ་ཡོད་ལབ་ན་ཉིན་གུང་བདེ་ལེགས་ལབ་འདུག་ར། བསྟན་འཛིན་ཆོས་བཟང་དཔེ་ཡག་པོ་ར། དཔེ་ཡག་པོ་ལབ་ས། ཡ་ཡ་འགྲིག་གི་འདུག་ ན་ད་འདི་ང་ལ་སུ་ཡོད་རེད་ཞེ་མ་ད་བསྟན་འཛིན་ཆོས་བཟང་བྱས། དཔལ་ཆེན་མགོན་པོ་འདུག་ར། བསྟན་འཛིན་པ་སངས་ཀློག་ཚར་སོང་ར། ད་ང་ལ་དཔལ་ཆེན་མགོན་པོ་འདི་ཀློག་ཨ་ལོ། དཔལ་ཆེན་མགོན་པོ་སྒུག་ཏོ། དཔལ་ཆེན་མགོན་པོ། སྒུག་འདུག་ར། དཔལ་ཆེན་མགོན་པོ་འདི་ཀློག་ཨ་ལོ། ནེགསི་ང་ལ་བསྟན་འཛིན་ཟླ་འོད་ཀློག་ཨ་སོང་། དཔལ་ཆེན་མགོན་པོ་འདི་ཀློག་ད། འདི་འོང་འདི་ཀློག་ད། དཔལ་ཆེན། Are you ready? ཡ་ཡ། དཔལ་ཆེན་མགོན་པོ་འདི་ཀློག་ལོ། ག་ལེ་ག་ལེ་འདི་ཀློག་བྲེལ་བ་ཡོད་མ་རེད། ལྷོད་ལྷོད་ཀློག་ཀློག་ད། ད་ག་ན་རོ་དོ་ང་དགོང་། ད་འོ་ག་ན་རོ་དགོ་ང་དགོང་། དཔེ་ཡག་པོ་དེ། ད་ར་ཏོ་ད་ན་རོ་དོ། དེ་ནས་ཊོ་ཊལ་བྱས་ན་ཁོ་གཉིས་མཉམ་དུ་ཀློག་ན་ག་ནས་ཆགས། ཁོ་གཉིས་མཉམ་དུ་ཀློག་ཁོ་གཉིས་མཉམ་དུ་ཀློག་ན། ད་འོ་ག་ན་རོ་དགོ་ང་དགོང་། ད་ར་ད་ན་རོ་དོ་ག་རེ་ཊོ་ཊལ་ག་རེ། ཉིན་གུང་། མ་ལ་མེད་དེ་ད་ད་འོ་ག་ན་རོ་དགོ་ང་དགོང་ཆགས་སོང་། ད་ར་ད་ན་རོ་དོ་ཁོ་གཉིས་ཀ་མཉམ་དུ་བསྡོམས་བྱས་ནས་ག་རེ་ཆགས་ཀྱི་རེད། མཚན་གུང་། ཁོ་མཉམ་དུ་བསྡོམས་ན་ར་དགོང་དྲོ་ཆགས་ཀྱི་འདུག་ར། དགོང་ད་འོ་ག་ན་རོ་དགོ་ང་དགོང་། ད་ར་ད་ན་རོ་དོ་དགོང་དྲོ་ར། དེ་ནས་འདི་ཀློག་ད་དཔལ་ཆེན་མགོན་པོ། འདི་ཀློག་ད། ལྷག་མ་ཞིག་ཡོད། འདི་ཀློག་ད། བདེ་ལེགས་ལས་ཀློག་ད། ཨོ་ད་འདི་པ་དེ། དཔེ་ཡག་པོ། དེ་འདི་ག་རེ་ནེགསི་དེ། འདི། འདི་ག་རེ། ལ་འདི་པ་ལེ་ག་ཆ་ལེགས། དཔེ་ཡག་པོ། བདེ་ལེགས་ར། དེ་ཊོ་ཊལ་ཚང་མ་ཀློག་ད། དཔལ་ཆེན་མགོན་པོ་འདི་ཚང་མ་ཅིག་ཀློག་ད། དགོང་དྲོ་བདེ་ལེགས་རེད་ད། འོ་སོང་དེ་ང་ཚོ་ཉིན་གུང་བདེ་ལེགས་འགྲོ་ཚར་ར། ཉིན་གུང་བདེ་ལེགས་དེ་འགྲོ་ཚར་ད། Good afternoon འགྲོ་ཚར། ད་ང་ཚོ་good evening ཀློག་ར་སོང་། Good evening ལ་ང་ཚོ་བོད་སྐད་ལ་ག་རེ་ལབ་ཀྱི་ཡོད་ལབ་ན། དགོང་དྲོ་ལབ་ཀྱི་འདུག་དགོང་དྲོ་ལབ་ཀྱི་ཡོད་ར། འོ་སོང་། དང་པོ་འདི་ཀློག་ཤེས་ནས་འགྲོ་ད། རྗེས་ལ་ངས་འདི་words དོ། Words ཁ་ཅིག་མི་ནིང་ནས་བཟོ་ངས་རྗེས་ལ་འདི་words building བཟོས་ནས་བསླབ་དགོས། འོ་སོང་། འདི་དགོང་དྲོ་བདེ་ལེགས་རེད། དཔེ་ཡག་པོ། དཔལ་ཆེན་མགོན་པོ་དཔེ་ཡག་པོ་ཀློག་ས། བསྟན་འཛིན་ཟླ་འོད་ཡོད་ར། བསྟན་འཛིན་ཟླ་འོད་དེ་ཡོད་ར། བསྟན་འཛིན་ཟླ་འོད་ཕུག་འཚལ་ཡོད་ར། ཏག་ཏག་རེད། བསྟན་འཛིན་ཟླ་འོད་དོ། བསྟན་འཛིན་ཟླ་འོད་འདི་ཀློག་ཨ་ལོ། བསྟན་འཛིན་ཟླ་འོད་ང་ལ་འདི་ཀློག་ད། What happened to you? Go to my gym. ག་རེ། Go. Go. བྱ། དེ་ག་རེ། དེ་གི་གཉིས་second letter དེ་ག་རེ། བསྟན་འཛིན་ཟླ་འོད། ས། བྱ། ས་རེད། དཔེ་ཡག་པོ། ས་ས་ར། ས་རེད་དོ། ཞ་ས་རེད་ར། ཧ་གོ་སོང་། ཡ་ཡ་དཔེ་ཡག་པོ། དེ་ནི་go ས། Go ས་གི་གུ་སི་མ་སིམ། དཔེ་ཡག་པོ། དེ་ནི། Go ཆ་ག་སི་ཆབ། དཔེ་ཡག་པོ། ཁོ་གཉིས་ཁོ་མཉམ་དུ་ཀློག་ན། གཟིམ་འཇག་གཟིམ་འཇག་དཔེ་ཡག་པོ་ར། གཟིམ་འཇག་ཡ་ཡ། བསྟན་འཛིན་ཟླ་འོད་དཔེ་ཡག་པོ་ཀློག་སོང་ད། གཟིམ་འཇག་དཔེ་ཡག་པོ་ཀློག་སོང་ད། ད་ང་ལ་ནེགསི་བསྟན་འཛིན་སྒྲོན་ནེ་ཀློག་ད། བསྟན་འཛིན་སྒྲོན་ནེ་འདི་ཀློག་ད། ག་ན་ང་གནང་། ག་འོ་ན་ང་གནང་ར། ག་འོ་ལབ་ད་བསྟན་འཛིན་སྒྲོན་ནེ། ག་འོ་ན་ང་གནང་། ད་ཁྱོད་བསྟན་འཛིན་སྒྲོན་ནེ་སྐད་ཆེན་པོ་རྒྱག་ལོ། ཁྱོད་སྐད་ཆེན་པོ་མ་རྒྱག་ན་འདི་ག་འོ་ལབ་དེ་ད་འོ་ལབ་འགྲོ་གུར་ད་འོ་སོང་། སྐད་ཆེ་རྒྱག་ད། ག་འོ་ག་འོ་ན། ག་འོ་ར། དཔེ་ཡག་པོ། ག་འོ་ན་ང་གནང་། དཔེ་ཡག་པོ་ཆགས་སོང་ར། དེ་ནི་དེ། ང་ན་རོ་ངོ་། ང་ན་རོ་ངོ་ར། ཚང་མ་འདི་ཚང་མ་པ་ལ་སི་བྱས་ནས་ག་རེ་ཆགས། གཟིམ་ཆུང་གནང་གོ། གཟིམ་ག་རེ། གཟིམ་ཆུང་གནང་གོ། གཟིམ། འདི་ག་རེ། གཟིམ་འོ་ཇ་ག་ས་ག་རེ། དེ་ནས་འགྲོ་ནས། གཟིམ་གནང་ གོ། འོ་ཇ་གཟིམ། ག་ས། འོ་ཇ་ག་ས་ག་རེ། འོ་ཇ་ག་ས་ཊོ་ཊལ་ག་རེ་ཆགས་ཀྱི་རེད། དེ་ནས་འགྲོ་ནས། འཇག་འཇག་ར། བྱས་ཙང་གཟིམ་འཇག་གནང་ངོ་ར། གཟིམ་འཇག་གནང་ངོ་ལབ་ད། གཟིམ་འཇག་གནང་ངོ་། ཨོ། གཟིམ་འཇག་གནང་ངོ་རེད། ད་བ་སོང་། གཟིམ་འཇག་གནང་ངོ་། དེ་སྒྲོན་ནས་དཔེ་ཡག་པོ། ད་ནེག་སི་ང་ལ་བསྟན་འཛིན་སྐྱིད་འཛོམས་ཀློག་ལོ། བསྟན་འཛིན་སྐྱིད་འཛོམས་ང་འདི་ཀློག་ད། འདི་ཀློག་ད། Okay. ཉ་གི་གུ་ཉི་ན་ཉིན། ཉིན། དཔེ་ཡག་པོ། ག་ཞབས་ཀྱུ་གུ་ང་གུང་། དཔེ་ཡག་པོ། ཉིན་གུང་། བའོ། ཉིན་གུང་། བའོ་དེ་ནི། བའོ་ད་འགྲེང་བུ་དེ། དཔེ་ཡག་པོ། ལ་འགྲེང་བུ་ལེ་ག་ས་ལེགས། བདེ་ལེགས། ཚང་མ་པ་ལ་སི་བྱས་ན། ཉིན་གུང་བདེ་ལེགས། ཉིན་གུང་བདེ་ལེགས་ལ་ག་རེ་ལབ་རེད། Evening. ག་རེ། Good evening. Good evening. ཉིན་གུང་བདེ་ལེགས་ལབ་ནི་ good evening རེད། Or good afternoon. ག་རེ། Good afternoon རེད་ར། Evening དེ་དོ། Evening, evening སྐབས་སུ་ར་ང་ཚོ་སན་སེཊ་ཆགས་ཀྱི་ཡོད་ར། སན་དེ་སེཊ་ཆགས་ཀྱི་ཡོད་ར། ཉི་མ་ནུབ་ཀྱི་ཡོད་ར། ད་འདི་ལ་ཉི་མ་ཤར་བསྡད་དོ། བྱས་ཙང་ཉི་མ་ཤར་བསྡད་ན་ཨི་ཝི་ནིང་ཆགས་ཀྱི་ཡོད་མ་རེད། ཉིན་གུང་རག་སོང་། ཉི་མ་མར་ནུབ་འགྲོ་དུས་དེ་གར་ཆེ་རིང་ཨི་ཝི་ནིང་ཆགས་ཀྱི་ཡོད་རེད་ད་སོང་། Good evening ལ་དེ་དགོང་དྲོ་བདེ་ལེགས་རེད་ཧོ་སོང་། གཞན་མ་སུ་ལ། བསྟན་འཛིན་ལྷ་མོ་ལྷག་ཡོད་ར། བསྟན་འཛིན་ལྷ་མོ་ལྷག་ཟེར་ར། དེ་ནས་དཔའ་ཆེན་ཀུ་མོ་ལོ། བསྟན་འཛིན་ལྷ་མོ་ལྷག་དོ། བསྟན་འཛིན་ལྷ་མོ་ང་འདི་ཀློག་ཨ་ལོ། གུ་དོ་བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་འདི་ཀློག་ད། བསྟན་འཛིན་ལྷ་མོ་གུ་དོ། འདི་ཀློག་དང་། ཞོགས་པ། ཞ། འདི་ཡག་པོ། འདི་སི་པེ་ལིང་ཡག་པོ་ཞིག་ལབ་དང་། ཞ་ན་རོ་ཞོ། པ། དེ། ས། ཞ་ན་རོ་ཞོ། ག་ས་ཞོགས་ར། བསྟན་འཛིན་ལྷ་མོ་ཨའུཊ་སའིཌ་ལ་ཡོད། བསྟན་འཛིན་ལྷ་མོ་ཨའུཊ་སའིཌ་འགྲོ་ས་རེད། ང་ཡག་པོ་གོ་གི་ཡོད་མ་རེད་ཁྱེད་རང་། ཨ་ལེ་ཡ་ཡ། བསྟན་འཛིན་ལྷ་མོ་འདི་གཅིག་ཀློག་ལོ། ཞ་ན་རོ་ཞོ། ག་ས་ཞོགས། དེ་ནས། ཞ་ན་རོ་ཞོ། ག་ས་ཞོགས་པ། པ། དཔེ་ཡག་པོ། དེ། བ་འགྲེང་བུ་བེ་ད་བེད། འདི་ག་རེ། བསྟན་འཛིན་ལྷ་མོ་འདི་ག་རེ། བ། དེའི་བ་དེ་ག་ནས་པྲོ་ནའུན་སི་བྱེད་དགོས་རེད། བསྟན་འཛིན་ལྷ་མོ་དེ་པྲི་ཕིག་སི་སྔོན་འཇུག་ར། སྔོན་འཇུག་གཞན་མ་མཉམ་དུ་ཡོད་ནི་ག་ནས་པྲོ་ནའུན་སི་བྱེད་དགོས་རེད། ཡ་འདི་ང་ལ་འདི་བསྟན་འཛིན་ཟླ་ཡས་ལ་ད། བསྟན་འཛིན་ཟླ་ཡས་འདི་སྔོན་འཇུག་རེད་དོ། འདི་བ་འདི་སྔོན་འཇུག་རེད་དོ། བ་སྔོན་འཇུག་ཡིན་ནི་ག་ནས་པྲོ་ནའུན་སི་བྱེད་དགོས་རེད། བའོ། བའོ་ལ་ནི། བའོ་ལ་ནི་པྲོ་ནའུན་སི་བྱེད་དགོས་རེད། འོ་སོ་བསྟན་འཛིན་ལྷ་མོ་ག་རེ་ལབ། བ། བའོ་ལ་ད། བའོ། བའོ་ར། དེ་ནས་བའོ། འགྲེང་བུ། བའོ་ད། ད་འགྲེང་བུ། ད་འགྲེང་བུ་ག་རེ། ད་འགྲེང་བུ་དེ་ད་དེད། ད་འགྲེང་བུ་དེ་ར། དཔེ་ཡག་པོ། བསྟན་འཛིན་ལྷ་མོ་ད་འགྲེང་བུ་དེ་རེད་ད། འོ་སོང་། བའོ། ད་འགྲེང་བུ་དེ། དེ་ནས་ལཱ་སི་ཊི། ལ་འགྲེང་བུ་ལེ། ག་ས་ལེགས། དཔེ་ཡག་པོ། ཚང་མ་པ་ལ་སི་བྱས་ན། ཞོགས་ཀས་བདེ་ལེགས། ཞོགས་པ་བདེ་ལེགས་རེད་ད། འོ་དེ་ཞ་ན་རོ་ཞོ། ག་ས་ཞོགས། པ། བའོ་ད་འགྲེང་བུ་དེ། ལ་འགྲེང་བུ་ལེ། ག་ས་ལེགས་རེད་ད། ཞོགས་པ་བདེ་ལེགས་རེད་ད། འོ་སོང་། ཡ་ད་ང་ཚོ་དེ་ good morning, good evening ར། Good afternoon, good night ལབ་ང་ཚོ་བོད་སྐད་ལ་ཤེས་ཚར་ད། འོ་སོང་། བོད་སྐད་ལ་དེ་རིང་ནས་ང་ཚོ་དེ་ལབ་ཡ་རེད་ད། དེ་ཞོགས་པ་བདེ་ལེགས། ཉིན་གུང་བདེ་ལེགས། དེ་ཞོགས་པ་བདེ་ལེགས་ལབ་ལ་ good morning རེད། འོ་སོང་། དེ་རིང་ནས་དེ་ཝོར་ཌི་ཡུ་སི་བྱེད། འོ་སོང་། དེ་ཝོར་ཌི་མང་པོ་ཡུ་སི་བྱེད་ར། དེ་ནས་ཁོ་མེ་མོ་རའི་ཛི་ཆགས་འགྲོ། མེ་མོ་རའི་ཛི་ཆགས་འགྲོ་ན་དེ་ཨི་ཛི་ཆགས་འགྲོ་ར། འོ་སོང་། ཞོགས་པ་བདེ་ལེགས་ལབ་ན་ good morning ལབ་ཡོད་ར། འོ་སོང་། ཉིན་གུང་བདེ་ལེགས་ལབ་ན་ good afternoon ལབ་ཡོད་རེད། དགོང་དྲོ་བདེ་ལེགས་ལབ་ན་ good evening ལབ་ཡོད་ར། འོ་སོང་། གཟིམ་འཇག་གནང་བ་མི་ང་ཚོ་འདི་ཝོར་ཌི་མང་པོ་ཡུ་སི་བྱེད་ར། མང་ཤོས་ང་ཚོ་ཝོར་ཌི་ good morning དང་ཞོགས་པ་བདེ་ལེགས་དང་གཟིམ་འཇག་གནང་བ་ཡུ་སི་བྱེད་ར། Good night གཟིམ་འཇག་གནང་བ་ལབ་ཡོད་ར། འོ་སོང་། ཀི་ལེར་ཆགས་སོང་། ཌའུ་ཊི་ཡོད་ཁྱེད་ཚོ། ཀི་ལེར། ཀི་ལེར་ཆགས་སོང་ར། ཡ་ཡ་ད་འདི་འགྲིག་འདུག་ད་ང་ལ་འདི་ཅིག་ན་རོ་འདི་ཡ། སྐམ་གཅིག་གོ། ད་ང་འདི་ཅིག་ལབ་པ་དྲན་སོང་། ད་ནི་ཁྱེད་ཚོ་ལ་འདི། ད་ནི་པ་ང་ཚོ་ག་རེ་ག་རེ་སྦྱངས་ལབ་ར། ང་ཚོ་འདི། ད་བར་ཁྱོད་ཀྱིས་གང་སྦྱངས་ཡོད་དམ་ལབ་དོ། What have you learned till now? ད་ནི་བར་ང་ཚོ་ག་རེ་སྦྱངས་ཡོད་རེད་ར། ད་ནི་བར་ང་ཚོ་འདི། Tibetan language grammar དེ་དང་བེ་སིག་དེ་ཡིན་པ་བྱེད་ར། དེ་ང་ཚོ་མེན་ར། དེ་སྦྱངས་ནས་དེའི་སྒང་ལ་ང་ཚོ་ག་རེ་སྦྱངས་ལབ་ན། བོད་ཡིག་སྦྱང་དགོས་དོན་ཅི་ལབ་ར། ང་ཚོ་why we ང་ཚོ་བོད་ཡིག་ག་རེ་བྱས་ནས་སྦྱང་གི་ཡོད་རེད་ར། བོད་ཡིག་སྦྱངས་ན་ཁེ་བཟང་ག་རེ་ཡོད་རེད། དེ་གཅིག་སྦྱངས་རེད་ར། དང་པོ་དེ། གཉིས་པ་དེ། སྤྱོད་པ་ཡག་པོ་བྱེད་དགོས། སྤྱོད་པ་ཡག་པོ་བྱེད་དགོས་ལབ་ག་རེ་ལབ་རེད། སྤྱོད་པ་ཡག་པོ་བྱེད་དགོས་ལབ་ན་སུ་ལབ་ཡིན། ག་རེ་ལབ་རེད། སྤྱོད་པ་ཡག་པོ་བྱེད་དགོས་ལབ་ན། དེ་གཉིས་པ་དོ། སེ་ཀེན་ཌི་དོ། སྤྱོད་པ་ཡག་པོ་བྱེད་དགོས་ལབ་ག་རེ་ལབ་རེད། ད་འགྲིག་འདུག་འདི་ག་རེ་ལབ་ལབ་ན་ར། དང་པོ་དེ་ང་ཚོ། Why we should learn Tibetan language དེ་དང་པོ་དེ་ར། འོ་སོང་བོད་ཡིག་ག་སྦྱང་དགོས་དོན་ཅི་ལབ་དེ། དེ་ང་ཚོ་མེ་ནར་ཡོད། ཀེ་རེག་ཊར། ཀེ་རེག་ཊར་ཡག་པོ་བྱེད་དགོས་རེད། ཧ་སོང་མེ་ནར་བི་ཧེ་ཝར་ཡག་པོ་བྱེད་དགོས་རེད་ལབ་དེ་རེད། ད་ཧ་སོང་དེ་སྤྱོད་པ་ཡག་པོ་བྱེད་དགོས་ལབ་དེ། དེ་ང་ཚོ་གཅིག་སྦྱངས་ཚར་ར། དེ་ནས་དེ་ཕ་མའི་ཁ་ལ་ཉན་དགོས་ལབ་དེ་སྦྱངས་ཚར། We should obey to our parents. We should obey to our parents. དེ་སྦྱངས་ཚར་ད་སོང་ཧ་སོང་། དེ་ནས་སྔ་དགོང་ཁ་འདོན་བྱེད་དགོས་ལབ་དོ། སྔ་དགོང་ཁ་འདོན་བྱེད་དགོས་ལབ་ན་ཁྱོད་ཚོ་མོར་ནིང་ཡར་ལངས་དུས་དང་ར། དགོང་དག་མར་མ་ཉལ་སྔོན་ལ་པྲེ་ཡར་བྱེད་ཀྱིན་ཡོད། སུ་སུས་པྲེ་ཡར་བྱེད་ཀྱི་ལག་པ་བརྐྱངས་དང་། དེ་ནི་ཆེ་ཚང་བྱེད་ཀྱི། བྱེད་ཀྱིན་མི་འདུག་ར། སུ་སུས་པྲེ་ཡར་བྱེད་ཀྱི་ཡོད། ཁྱོད་ཚོ་པྲེ་ཡར་བྱེད་མཁན་སུ་སུ་ཡོད་ལབ་དང་ང་ལ། ཞོགས་ཀས་དགོང་དག་ཁ་འདོན་བྱེད་མཁན་སུ་སུ་ཡོད། ཁ་འདོན་ལབ་ན་ང་ཚོ་དེ་ཞོགས་ཀས་དགོང་དག་འདི་བྱེད་མཁན་ལབ་ཡིན་པ། བསྟན་འཛིན་པ་སངས་ཁ་སང་ང་ལབ་ཡིན་པ། དེ་ཁ་འདོན་བསྟན་འཛིན་པ་སངས་ཁ་འདོན་བྱེད་ཀྱི་ཡོད་ལབ་ཟེར་ར། དེ་པྲེ་ཡར་དེ་སུ་ག་བྱེད་རེད་ལབ་ཡིན་པ་ང་ལ། བྱས་ཙང་ཁ་སང་ཞོགས་ཀས་དགོང་དག་ཁྱོད་ཚོ་ཁ་འདོན་བྱེད་མཁན་སུ་སུ་ལག་པ་བརྐྱངས་ད། པྲེ་ཡར་བྱེད་མཁན་སུ་སུ་ཡོད། ཞོགས་ཀས་ཡར་ལངས་ར་དགོང་དག་མར་ཉལ་དུས་པྲེ་ཡར་བྱེད་མཁན་སུ་སུ་ལག་པ་བརྐྱངས་ལོ། I used to pray a long time ago. སྐལ་བཟང་བསོད་ནམས་པྲེ་ཡར་ག་རེ་བྱེད་ཀྱི་ཡོད། པྲེ་ཡར་དེ་ང་ལ་ལབ་ད། གཅིག་ལབ་ད། ཞོགས་ཀས་དགོང་དག་ཞོགས་ཀས་ཡར་ལངས་ར། When you wake up at morning ག་རེ་པྲེ་ཡར་དེ་ག་རེ་ཁྱོད་པྲེ་ཡར་དེ་ལབ་ད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་རེད་འདུག་ད་ར། སྐལ་བཟང་བསོད་ནམས་ཨོཾ་མ་ཎི་པདྨེ་ཧཱུྃ། སྐལ་བཟང་བསོད་ནམས་པྲེ་ཡར་དེ་སུ་ལ་པྲེ་ཡར་བྱེད་ཀྱི་ཡོད་རེད། ཨོཾ་མ་ཎི་པདྨེ་ཧཱུྃ་ག་ཅི་དེ། ཡ་ཡ་ཁྱོད་ཚོ་ཨོཾ་མ་ཎི་ད་ངས་པིག་ཅར་སྟོན་གོ་ར། ཏེས་དེ་ཡ་ལོ། ཨོཾ་མ་ཎི་པདྨེ་ཧཱུྃ་དེ་པྲེ་ཡར་དེ་སུ་ལ་བྱེད་ཀྱི་ཡོད་ལབ་ནས་ངས་པིག་ཅར་སྟོན་གོ། ཏེས་གོ། ཁྱོད་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་པྲེ་ཡར་བྱེད་མཁན་དེ་གཞན་པ་པྲེ་ཡར་བྱེད་མཁན་ཡོད་ཁྱོད་ཚོ། པྲེ་ཡར་གཞན་པ་བྱེད་མཁན་ཡོད། བསྟན་འཛིན་སྒྲོན་ནེ་ག་རེ་བྱེད་ཀྱི་ཡོད་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་རེད་འདུག་ད་ར། འདི་བསྟན་འཛིན་སྒྲོན་ནེ་ག་ཅི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་རེད། གཞན་པ་པྲེ་ཡར་བྱེད་མཁན་སུ་སུ་ཡོད། བསྟན་འཛིན་ལྷ་མོ་པྲེ་ཡར་ག་རེ་བྱེད་ཀྱི་ཡོད། ཞོགས་ཀས་ཁ་འདོན་ག་རེ་བྱེད་ཀྱི་ཡོད་རེད། ང་རྡོ་རྗེ་ཁ་ན་སེམས་རེད། ག་རེ་བསྟན་འཛིན་ལྷ་མོ། ང་ཨོཾ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ལབ་ཀྱི་ཡོད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་རེད་ཤག་བསྟན་འཛིན་པ་སངས་ག་རེ་བྱེད་ཀྱི་ཡོད་རེད། བསྟན་འཛིན་པ་སངས་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཁྱོད་བྱེད་མཁན་མང་པོ་འདུག་ར། མ་བྱེད་མཁན་གཅིག་གཉིས་འདུག་བྱེད་དགོས་ད་ཧོ་སོང་། ང་ཚོ། As we are Tibetan ཡིན་ན་ར། ང་ཚོ་བོད་པ་ཡིན་ན་ཡིན་གཅིག་མིན་གཅིག་ཞོགས་ཀས་ཡར་ལངས་དགོང་དག་མར་ཉལ་དུས་ར་པྲེ་ཡར་བྱེད་དགོས་ད་ཧོ་སོང་། ཁ་འདོན་བྱེད་དགོས་ད་ཁ་འདོན་ཧ་སོང་། པྲེ་ཡར་མ་ཤེས་ན་ར་པཱ་ལགས་མ་ལབ་ཧ་སོང་། ང་ལ་པྲེ་ཡར་བསླབ་ད་ལབ་ཧ་སོང་། དེ་ངས་ཁྱོད་ཚོ་ལ་ག་རེ་བྱས་ནས་ལབ་ཡོད་ལབ། ང་ཚོ་ཊི་བེ་ཊན། ང་ཚོ་ར་as a Tibetan ང་ཚོ་བོད་པ་ཚང་མ་ལ་ར་ང་ཚོ་ཀལ་ཅུ་རལ། ང་ཚོ་ལ་ཡག་པོ་ཡོད་རེད་ད་ཧ་སོང་། སྤྱོད་པ་ཡག་པོ་ཡོད་རེད། ང་ཚོ་ཞོགས་ཀས་ཡར་ལངས་ར་དགོང་དག་མར་ཉལ་དུས་ང་ཚོ་པྲེ་ཡར་བྱེད་ཀྱི་ར་ཧ་སོང་། ད་ཁྱོད་ཚོ་པྲེ་ཡར་འདི་ར་སུ་ལ་བྱེད་ཀྱི་ཡིན། ཁྱོད་ཚོ་པིག་ཅར་སྟོན་འོ་ད། གོཌ་འགྲོ་བྱེད་ར། ད་ང་ཚོ་སུ་ལ་པྲེ་ཡར་བྱེད་ཀྱི་ཡོད་ལབ་ན་དེ་ངས་ཁྱོད་ཚོ་པིག་ཅར་ཞིག་སྟོན་འོ་དེ་སྐོར་ལོ། ཡ། པིག་ཅར་འདི། ཡ། ཨོཾ་མ་ཎི་པདྨེ་ཧཱུྃ་པྲེ་ཡར་བྱེད་མཁན་སུ་སུ་རེད། ཨོཾ་མ་ཎི་པདྨེ་ཧཱུྃ་བྱེད་མཁན་བསྟན་འཛིན་སྒྲོན་ནེ་དང་བསྟན་འཛིན་སྐལ་བཟང་བསོད་ནམས་འདུག་ཨོཾ་མ་ཎི་པདྨེ་ཧཱུྃ་པྲེ་ཡར་བྱེད་ཀྱི་རེད་ར། ག་དུས་ན་རེད། དེ་ག་དུས་ན་དེ་ཏཱ་ལའི་བླ་མ་བསམ་བློ་སྐོར་དེ་ཁྱོད་ཚོ་སུ་ཡོད་ངོ་ཤེས་ར། དེ་སུ་རེད། སྐུ་མདུན། སྐུ་མདུན། སྐུ་མདུན་རེད། སོང་ཏཱ་ལའི་བླ་མ་ར། His Holiness་14ཏཱ་ལའི་བླ་མ་རེད། ཁ་སང་ང་ཚོ་སྐུ་མདུན་ར་སྦྱངས་ཚར་ར། ང་ཚོ་ཁོ་ཏཱ་ལའི་བླ་མ་སྐོར་ང་ཚོ་མང་པོ་སྦྱངས་ཚར་ད་སོང་། ང་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་ལ་པྲེ་ཡར་བྱེད་ཀྱི་ར། དེ་ནི་ཐིང་གི་མའིན་ཌི་ནང་ལ་ར་ཏཱ་ལའི་བླ་མ་བསམ་བློ་འཁོར་ད་སོང་། སྐུ་མདུན་བསམ་བློ་འཁོར་ཡ་རེད་ད། གོ་སོང་། སྐལ་བཟང་བསོད་ནམས་གོ་སོང་། ཨོཾ་མ་ཎི་པདྨེ་ཧཱུྃ་པྲེ་ཡར་སུ་ལ་རེད། སྐལ་བཟང་བསོད་ནམས། ཏཱ་ལའི་བླ་མ། ཏཱ་ལའི་བླ་མ་ར། ཏཱ་ལའི་བླ་མ་ལ་བོད་སྐད་ལ་ག་རེ་ལབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་ར། རྒྱལ་བ་རིན་པོ་ཆེ་སྐུ་མདུན་དཔེ་ཡག་པོ། སྐལ་བཟང་བསོད་ནམས་དཔེ་ཡག་པོ་ལབ་ས། བསྟན་འཛིན་སྒྲོན་ནེ་འགོ་ཚུགས་ཀྱི་ཡོད་ར། བསྟན་འཛིན་སྒྲོན་ནེ་ཧ་གོ་ཡོད་ར། སྐུ་མདུན་ཡ་ཡ། ང་ཚོ་དེ་ཨོཾ་མ་ཎི་པདྨེ་ཧཱུྃ་པྲེ་ཡར་བྱས་ར། སྐུ་མདུན་བསམ་བློ་འཁོར་ཡ་རེད་ད་སོང་། དེ་ནས་གཞན་པ་ད་ཡ། འདི་པར་མཐོང་དེ། ད་ནི་ཁྱོད་ཚོ་ཨོཾ་པ་ར་པ་ཙ་ན་དྷཱིཿ་པྲེ་ཡར་བྱེད་ཀྱིན་ཡོད་རེད། ཨོཾ་པ་ར་པ་ཙ་ན་དྷཱིཿ་དྷཱིཿ་དྷཱིཿ་ལ་པྲེ་ཡར་བྱེད་ཀྱིན་ཡོད་ར་ཞོགས་ཀས། ཨོཾ་པ་ར་པ་ཙ་ན་དྷཱིཿ་པྲེ་ཡར་དེ་དེ་ལ་རེད་ད། འོ་སོང་དེ་ཁྱོད་ཚོ་དེའི་གོཌ་འགྲོ་དེ་སུ་རེད་ལབ་ན་ར། ཡ་དེ་རེད་ད། དེ། དེ་མཐོང་དེ་དེ། དེ་ངོ་ཤེས་ཀྱི་ཡོད། སུ་རེད་ངོ་ཤེས་ཀྱི་ཡོད་ཁྱོད་ཚོ། དེ་ངོ་ཤེས་ཀྱི་ཡོད། སུ་རེད་ངོ་ཤེས་ཀྱི་ཡོད། དེ་ལྷ་མོ་ཞིག་འདུག་དེ་མིང་ག་རེ། དེ་གོཌ་ཅིག་འདུག་ད་གོཌ་འགྲོ་དེ་མིང་ག་རེ། ཧ་གོ་ཡོད། ཤེས་ཀྱི་ཡོད། དེ་ལ་ག་རེ་ལབ་ཀྱི་ཡོད་ལབ། དེ་ལ་མིང་ག་རེ་ལབ་ཀྱི་ཡོད་ལབ་ན་ར། འཇམ་དཔལ་དབྱངས་ལབ་ཀྱི་ཡོད་ད་སོང་། དེ་ལ་མིང་། ད་ངས་སང་ཉིན་ནས་ལབ་དགོས། མིང་ལབ་དགོས། ཁྱོད་ཚོས་ཁ་སང་ང་ལ་བསྟན་འཛིན་པ་སངས་ཊི་བེ་ཊན་གོཌ་ཁ་ཤས་པར་སྟོན་ལབ་ཡིན་པ། དེ་ཁྱོད་ཚོ་ཨོཾ་པ་ར་པ་ཙ་ན་དྷཱིཿ་ལབ་དེ་པྲེ་ཡར་དེ་དེ་ལ་བྱེད་ཀྱི་ཡོད་ད་སོང་། དེ་ལ་བྱེད་ཀྱི་ཡོད་ད་སོང་། ཡ་ཡ། ད་དེ་འགྲིག་གི་འདུག་ཁྱོད་ཚོ་དེ་འགྲིག་གི་འདུག་ར། པྲེ་ཡར་བྱེད་ཀྱི་འདུག་ཁྱོད་ཚོ་པྲེ་ཡར་མ་བྱེད་མཁན་དེ་ཚོ་པྲེ་ཡར་ལབ་ལབ་རེད་ད། པཱ་ལགས་ཨ་མ་ལགས་གོ་སོང་། ང་ལ་ང་ཞོགས་ཀས་དགོང་དག་པྲེ་ཡར་བྱེད་དགོས་རེད། ང་ལ་པྲེ་ཡར་ལབ་ད་ལབ་རེད་ད་གོ་སོང་། ཡ་ཡ། དེ་དཔེ་ཡག་པོ་ལ་ཕྱིན་ནས་ང་ཚོ་དེ་སྦྱངས་ར། ཁ་སང་དེ་སྦྱངས་ཚར་ད་ང་ཚོ་ར། གཞན་ལ་རོགས་རམ་བྱེད་དགོས་ལབ་དེ། We should help to others ར། དེ་ང་ཚོ་སྦྱངས་ཚར་ད་ཁ་སང་། ཧ་སོང་། གཞན་ལ། We should help to others, especially to parents ར། པཱ་ལགས་ཨ་མ་ལ་རོགས་པ་བྱེད་དགོས་རེད་ལབ། ཁ་སང་ང་ཚོ་སྦྱངས་ཚར་མ་རེད། སྦྱངས་རེད། སྦྱངས་ཚར་མ་རེད། ཁྱོད་ཚོ་དེ་པཱ་ལགས་ཨ་མ་ལ་ཕི་རི་ཊའིམ་ཡོད་དེ་རོགས་པ་བྱེད་ཀྱི་ཡོད་རེད། ཁྱོད་ཚོ་རོགས་པ་བྱེད་ཀྱི་ཡོད་རེད། དེ་ཡང་ར་ང་ཚོ་དེ་ཀེ་རེག་ཊར་གཅིག་རེད་ད་སོང་། ང་ཚོ་བི་ཧེ་ཝི་ཡར། པཱ་ལགས་ཨ་མ་དང་པཱ་ལགས་ཨ་མ་ལ་རོགས་པ་བྱེད་ཡ་གཅིག་ང་ཚོ་དེ་ག་རེ་རེད་ལབ་ན། ང་ཚོ་དེ་བི་ཧེ་ཝི་ཡར་གཅིག་རེད་ད་སོང་། As a Tibetan ང་ཚོ་བོད་པ་ཚང་མ་ལ་དེ་ཡོད་རེད་ད། པཱ་ལགས་ཨ་མ་ལ་རོགས་པ་བྱེད་ཡ་ཞིག་དེ། གཞན་ལ་རོགས་རམ་བྱེད་དགོས་ལབ་དེ། We should help to others ར། གཞན་པ་ལ་རོགས་པ་བྱེད་ཡ་དང་། ཨེ་སི་པེ་ཤ་ལི་ར་པཱ་ལགས་ཨ་མ་ལ་ཕི་རི་ཊའིམ་ཡོད་དེ་རོགས་པ་བྱེད་ཡ་དེ་ང་ཚོ་བྱེད་དགོས་རེད་ད་སོང་། ཁྱོད་ཚོ་བྱེད་ཀྱི་ཡོད། པཱ་ལགས་ཨ་མ་ལ་རོགས་པ་སུ་སུ་བྱེད་ཀྱི་ཡོད། ཁྱོད་ཚོ་ཕི་རི་ཊའིམ་ཡོད་དུས་ར། ཧོ་ལི་ཌེ་ལ་ར། སན་ཌེ་དེ་ག་ཚོ་པཱ་ལགས་ཨ་མ་ལ་རོགས་པ་སུ་སུ་བྱེད་ཀྱི་ཡོད། ཚང་མ་བྱེད་ཀྱི་འདུག་ར། དཔེ་ཡག་པོ་ར། ཚང་མ་བྱེད་ཀྱི། དེ་བི་ཧེ་ཝི་ཡར་དེ་ཡག་པོ་རེད་ད་སོང་། We should keep this. བཀྲ་ཤིས་བདེ་ལེགས། དགོང་དག་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་འདི་ང་ཚོ་འདི་ནང་ཆོས་ཀྱི་ད་ལྟ་འདི་སྐུ་ངོ་ལགས་ང་ཚོ་འདི་ནང་ལ་སྐུ་མགྲོན་གདན་འདྲེན་ཞུས་ཡིན་པ། ད་ལྟ་སྐུ་ངོ་ལགས་ད་ལྟ་འདི་དགེ་རྒན་བསྟན་འཛིན་ཆོས་བཟང་ལགས། ཚང་མ་གི་པར་ཅིག་པར་མི་འདུག་ད། སྐུ་ངོ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ལགས། བ་ཅི་མགོན་པོ་ལགས་ག་པར་ཡོད། ང་མཐོང་གི་མི་འདུག་ད་བ་ཅི་མགོན་པོ་ལགས། བ་ཅི་མགོན་པོ་ལགས་ག་པར་མི་འདུག་ཨ་ནི་ག་པར་ཡོད་ལགས། ད་བ་ཅི་མགོན་པོ་ལགས། བ་ཅི་མགོན་པོ། བ་ཅི་མགོན་པོ་འདུག་འདུག་ཡོད་འདུག་ཡིན་ནའི་ཁོ་མཐོང་གི་མི་འདུག་ཨ། ངས་ང་ཚོ་གི་སྒྲིག་གཞི་ནང་ལོགས་ལ། སྒྲིག་གཞི་ནང་ལོགས་ག་རེ་རེད། བསྟན་འཛིན་ཟླ་འོད་ལགས་སྡོམ་པ་ག་པར་ཡོད། མཐོང་གི་མི་འདུག་ང་། སྡོམ་པ་འདི་ནང་ལ་ཁྱེར་ཤོག་སྡོམ་པ་འདི་ནང་ཁྱེར་ཤོག་སྡོམ་པ་འདི་ནང་ལ། དེ་བ་ཅི་མགོན་པོ། སྡོམ་པ་འདི་ནང་སླེབས་ཡོད་མ་རེད། མཐོང་གི་མི་འདུག་ག་ཨ་ནི། ད་ལྟ་སྐུ་ངོ་ལགས་ཁོ་རང་ཚོ་འདི་རེད། ད་ལྟ་འདི་སྔོན་འགྲོ་རང་རེད། སྔོན་འགྲོ་པ་བྱས་འགྲོ། ཨོ་ལགས་སོ། སྤྱི་ཟླ་4་པ་ནང་ལ་ཁོང་ཚོ་འགོ་བཙུགས་པ་རེད། ཡིན་ནའི་ད་རྨང་གཞི་འདྲ་བོ་གཙོ་བོ་དེ་ད་འགོ་བཙུགས་ནས་ད་ལྟ་འདི་སྤྱི་ཟླ་6་པ་རང་ནས་འགོ་བཙུགས་པ་རེད་བ། ད་ལྟ་མང་ཆེ་དེ་རོལ་ནམ་བར་ལ་ད་ལྟ་ལྟ་ཡོད་དུས་ག་ལ་མང་ཆེ་ཨ་རི་ནས་རེད་ཤག་ད་ལྟ་དེ་ཁོ་རང་ཡང་ཨ་རི་ནས་རེད་ཤག་500་ཨ་རི་ནས་རེད་ཤག་500་ཨ་རི། ཨ་ནི་800། 838། ཨ་ནི་འདི་བྱེད་དུས་ག་ལ་ད་ང་ཚོ་གི་ཨ་རིའི་ནང་ལོགས་ནས་ད་ལྟ་འདི་སྤུ་གུ་ག་ཚོད་ཡོད་མེད་ག་འདྲ་ཧ་གོ་གི་རེད་ཟེར་ན། ད་ལྟ་དཔེ་ཆ་བཞག་ཁོ་རང་འདྲ་བོ་བྱས་ན་འདི་གཞུག་གུ་འཛུལ་རྒྱུ་རེད། ད་500་རྫོགས་ནས་800་འཛུལ་རེད། 800་ནང་ལོགས་ནས་838་ལ་དེ་ཁོ་རང་བར་དུ་ལ་ཨ་ནི་སྤུ་གུ་ཨ་རིའི་ནང་ལོགས་ཀྱི་138་སླེབས་ཚར་རང་། ད་ཅིག་བར་རིང་བྱས་ནས་རོལ་ནམ་བར་སྤྲད་སྟངས་འདི་རེད། འདི་འདྲ་བོ་བྱས་ན་800 581་འདུག་བ། འདུག་འདུག་དང་པོ་དང་པོ་འཛུལ་མཁན་དེ་ཚོ་རོལ་ནམ་བར་500་ག་ལ་འགོ་ཚུགས་དགོས་རེད། ད་རྒན་རིན་ཆེན་ཚེ་རིང་ཁོ་རང་འདྲ་བོ་བྱས་ན་ད་ལྟ་འདི་རེད། ག་ས་དེ། རྒན་ལགས་ཁོ་རང་ད་ལྟ་དེ། ད་ལྟ་བོད་ཡིག་གི་ད་ལྟ་དེ་སྔོན་འགྲོ་པ་གི་རྒན་ལགས་ཆགས་བསྡད་ཡོད་རེད། རྒན་ལགས་ད་ལྟ་ག་པར་བཞུགས་ཡོད། བེ་ལ་ཀུ་པེ་བཞུགས་ཡོད་པས། ལགས་ང་སེ་ར་ལ་ཡོང་། སེ་ར་བྱེས་བེ་ལ་ཀུ་པེ་རང་ཡོད་ཡོང་། ལགས། ཨ་ནི་ངས་འདུག་དོ་སྣང་བྱས་ཡིན་པ། བསྟན་འཛིན་པ་སངས་ལགས་ཀྱིས་ལག་པ་ཞིག་བརྐྱངས་སོང་ད། ཨ་ཡོང་། བསྟན་འཛིན་པ་སངས་ལ་དྲི་བ་ཡོད། ད་གིན་རྒན་ལགས་གཅིག་གིས་ལག་པ་བརྐྱངས་སོང་། ཨ་ལས་བསྟན་འཛིན་པ་སངས་དྲི་བ་ཡོད། ཁོ་ཤན། ཁོ་ཤན་ཡོད། དྲི་བ། Not anymore. ཡ་ཡ་འགྲིག་གི་འདུག་ར། དྲི་བ་ཡོད་ན་ལག་པ་བརྐྱང་ཡ་རེད། ད་ཧོ་སོང་སུ་ཡིན་ན་ཚང་མ། སྐུ་ངོ་ལགས་དྲི་བ་མང་ཤོས་རེད། བསྟན་འཛིན་པ་སངས་དྲི་བ་མང་ཤོས་རེད། རེད་རེད། འཛིན་གྲྭ་དེ་ནང་ལོགས་ལ་མང་པོ་ཅིག་ད་ལྟ་དབྱིན་ཇིའི་ཚིག་བེད་སྤྱོད་བཏང་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ན་ཁོ་རང་ཚོ་སྔོན་འགྲོ་བྱས། ཨ་ནི་ག་ས་དེ་ད་ཅིག་ཁ་ལ་ཚུར་ཁྲིད་ཡ་ལ་དེ་ད་ལྟ་སླེབས་ཐུབ་ཀྱི་མི་འདུག་ཨ། རེད་རེད་རེད། འདི་ཡིན་ཙང་རྒན་ལགས་ད་ལྟ་རྒན་ལགས་ཁོ་རང་འདྲ་བོ་བྱས་ན་སློབ་གྲྭ་དབྱིན་ཇི་འཛིན་གྲྭ་མཐོ་པོ་བྱས་ཚར་མཁན་དེ་འདྲ་རེད། དབྱིན་ཇི་གཅིག་བོད་ཡིག་གཅིག་ཨ་ནི་ཆ་ཚང་ཚར་ནས་མཁན་དེ་འདྲ་ཅིག་ཡོད་རྒན་ལགས། ལགས་སོ། ཡིན་ནའི་འདི་ནང་ལ་རྒན་ལགས་ཀྱིས་བོད་སྐད་བསྐྱོན་པ་ཚང་མ་སྤུ་གུ་ཚོ་གོ་གི་རེད་པས། ཁོ་ཚོ་ཚང་མ་གོ་ཐུབ་མི་འདུག་ཁོ་ཚོ་མཚམས་མཚམས་པར་ཚིག་འགྲོ་ཡོད་ནི་ཁོ་ཚོ་དབྱིན་ཇི་སྐད་ལབ་དགོས་འདུག་ལགས་སོ། ཨ་ནི་འདི་སྐལ་བཟང་བསོད་ནམས་འགྲོ་ཡིན་ན་ཁོ་ཏེས་ད་འདི་ནང་ལ་ཞན་ཤོས་འགྲོ་རེད། བོད་སྐད་སྤུ་གུ་ཆུང་ཤོས་ར། ཁོ་ཞེ་དྲག་གོ་ཚོད་མི་འདུག་བོད་སྐད། བོད་སྐད་གོ་མ་ཚོད་མཁན་འདི་ནང་ལ་གཅིག་གཉིས་ཡོད་རེད། ཨ་ལས་ལགས་སོ་ལགས་སོ། ཁོ་ཚོ་ལ་དེ་དབྱིན་ཇི་སྐད་ཚིག་དང་དེ་ཚོ་ལ་བེད་སྤྱོད་གཏང་དགོས་ཆགས་ཀྱི་འདུག་ར་ཁྱེད། རེད་རེད། ཨ་མི་འདུག་ཨ་མི་འདུག་ལགས་སོ། ལགས་སོ། ཐུགས་རྗེ་གནང་རྒན་ལགས། ཨ་ནི་སྤུ་གུ་ཚོ་ཚང་མ་མཇལ་བ་དཔེ་དགའ་པོ་བྱུང་། ལགས་སོ་རྒན་ཐུགས་རྗེ་ཆེ། བོད་སྐད་ཡར་རྒྱས་བཏང་ཡ་ཡག་ཤོས་དེ་ད་ལྟ་ནང་ལ་ད་གང་མང་མང་ཞིག་བོད་སྐད་རྒྱག་དགོས་རེད་བ། རེད་རེད་ཨོ། རེད། སྤུ་གུ་ཚོ་ལ་གཙོ་བོ་འདི་ཞུ་ཡ་ཡིན། ནང་ལ་ད་ཅིག་གང་ཐུབ་ཐུབ་ཅིག་གང་མང་མང་ཅིག་སོ་སོའི་ཕ་མ་དང་ཡོད་རེད་བ། སྤུན་ཀྱག་མཉམ་དུ་བོད་སྐད་རང་སྐྱོན་རོགས་གནང་། ད་ཡར་རྒྱས་ཡག་ཤོས་དེ་འགྲོ་གི་རེད་བ། རེད་རེད། མ་རེད། དེ་ནང་ལོགས་ལ་ད་ལྟ་མཐོང་སོང་ཨ། དེ་སྤུ་གུ་ཡག་ཤོས་མོ་དེ་ད་ལྟ་བསྟན་འཛིན་སྒྲོན་ནེ་ལགས་ཡག་ཤོས་རེད་ད། ཁ་སང་ང་ཚོ་རྟག་པར་ལབ་ཀྱི་ཡོད་ད། དེ་བསྟན་འཛིན་ཟླ་བ་ལགས། མཐོང་གི་མི་འདུག་གོ་ཡ། བསྟན་འཛིན་ཟླ་བ་ལགས་མགོ་བདེ་ལ་ཁྱེར་ཤོག་མཐོང་གི་མི་འདུག་དེ། དཔའ་ཆོས་མགོན་པོ་བདེ་པོ་མཐོང་གི་མི་འདུག་དེ། ཚང་མ་ག་འདྲས་བསྡད་དགོས་རེད། རྒན་ལགས་ཀྱིས་མཐོང་གི་ཡོད་ར་རང་ཚོ་ལ་དེ། ད་དེ་བསྟན་འཛིན་སྒྲོན་ནེ་ལགས་ག་འདྲས་ཡག་པོ་བསྡད་ཤག་དེ་མཐོང་སོང་དེ། དེ་ནང་བཞིན་བསྡད་ཡོད་ལ་མ་ཟད། བསྟན་འཛིན་ཟླ་བ་ལགས། བསྟན་འཛིན་ཟླ་བ་དེ་ཀེམ་ར་དེ་ཁྱེད་རང་བེན་བྱས་ད་མ་དེ་གུ་བྱས་དེ་ཀེམ་ར་དེ་འོང་འདུག་འོང་འདུག་ཟེར་ན་འགྲིག་འདུག Properly, yeah, okay. འོང་ཨ་ར་ད་ལོ། ད་ལྟ་ང་ཚོ་འདི་གཅིག་ཡོད་གོང་ལ་ད་ང་ཚོ་ཧོབ་ཆུ་ཆུ་ལ་ད་ལྟ་དེ་འཛིན་གྲྭ་ལ་འཛུལ་གི་ཡོད། སྤུ་གུ་དེ་ཚོ་པར་གཅིག་པར་དུ་མི་འདུག་ཁ་སང་རྒྱུ་མཚན་དེ་ག་རེ་ཆགས་ཀྱི་འདུག་ཟེར་ན། ཕ་མ་གི་བསམ་པ་ལ་ཨ་ནི་སྤུ་གུ་སློབ་གྲྭ་ལ་འགྲོ་སློབ་གྲྭ་ལ་ཡོད་རེད་བསམ་ར། སྤུ་གུ་དེ་ཚོ་ཨ་ནི་པར་གཅིག་དེ་མ་ཟད་ཀེམ་ར་དེ་ཨོཕ་བྱས་ཨ་ནི་རྩེད་མོ་རྩེ་འདུག་དུས་ག་ལ་དགེ་རྒན་མཐོང་མ་རེད་བ། རེད་རེད་རེད་རེད། ཨ་ནི་གཞུག་མ་ལབ་ཀྱི་ར་ངའི་སྤུ་གུ་ལོ་འདི་འདྲ་ཟླ་བ་འདི་འདྲ་མང་པོ་བཏང་ཡང་ད་ལྟ་བར་དུ་ཅི་ཡང་ཤེས་མ་སོང་ལ། དེ་བྱེད་དུས་ག་ལ་ང་ཚོ་གི་སྒྲིག་འཛུགས་དང་ཤོས་འདི་ག་རེ་རེད་ཟེར་ན། ང་ལས་ར་ངས་འདྲས་ཅིག་རྟགས་རྒྱག་གི་ཡོད། དཔེ་ཆ་བཞག་འདི་འདྲས་ཅིག་འདི་ཡག་པོ་འདུག་ལབ་ཀྱི་ར། ཨ་ནི་ཁོ་རང་ཚོ་ཏག་ཏག་བསྡད་ཀྱི་ཡོད་ར། ལགས་ལགས། ཨ་ནི་ད་ལྟ་སྐར་མ་45་འདི་བར་ལ་བར་གསེང་ཡོད་རེད་པས། བར་གསེང་ཡོད་མ་རེད། ཡོད་མ་རེད། བར་གསེང་ཡོད་མ་རེད། ལགས་སོ། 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 ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་བཞུགས་གདན་འཇགས་གོ། ལགས་སོ། ཁོང་ལ་ལགས་སོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨོ་ཡ། སྐུ་ངོ་ལ་ག་རེ་གསུངས་གོ་ཚོད་སོང་། སྐུ་ངོ་ལ་ག་རེ་གསུངས། ཡ་བསྟན་འཛིན་པ་སངས་ལགས་ད། To be good and don't ག་རེ་བསྟན་འཛིན། བོད་སྐད་ལ་བོད་སྐད་རྒྱག་ཊྲའི་བྱས་ལོ། ཀི་ལཱ་སི་ནང་ད་ནི་སྐུ་ངོ་ལ་གཅིག་མེན་ག་རེ་བཤད་ལབ་ན་ར། བོད་སྐད་ཡར་རྒྱས་འགྲོ་ཡ་ལ་for improvement of Tibetan language ག་རེ་བྱས་ལབ་ན། ཕེ་མི་ལི་ནང་ལོགས་ཡོད་དུས་ར་ནམ་རྒྱུན་ནས་ང་ཚོ་ཕེ་མི་ལི་ནང་ལོགས་Tibetan speak བྱས་རེད། ཧ་སོང་། ཀི་ལཱ་སི་ནང་ལོགས་དེ་ཡིན་པ་རེད་ད་ཧ་སོང་། ང་ཚོ་ཀི་ལཱ་སི་ནང་ལོགས་English words ར་less use བྱས་རེད་ད་ཧ་སོང་། More Tibetan words, less English words ཧ་སོང་། ཡ་ཡ་བསྟན་འཛིན་པ་སངས་བོད་སྐད་ལ་གསུངས་ད། ཡ་བསྟན་འཛིན་པ་སངས་ལགས་ད། Who is he? ག་རེ། What is it? ཨེ་མི་སུ་ ཁོ་རེད་འདི་ལབ་རེད། སོང་། ཁོ་འདི་རེད་ད་འདི། སྐུ་ངོ་ལགས་ means Tibetan ག་ཅིག་ administrator ཅིག་རེད། ཁོ་མི་ཆེན་པོ་རེད་ད་འདི། ཁོ་ Tibetan settlement ག་ཅིག་ར་ administrator ཅིག་རེད། ང་ཚོ་སྐུ་ངོ་ལབ་ཀྱི་འདུག་སྐུ་ངོ་ལགས་ནི་ར་ཁྱེད་ཚོ་ད་ག་རེ་ལབ་དགོས་རེད། ཁྱེད་ཚོ་ཅིག་འདི་ད་ཁྱེད་ཚོ་མགོ་ཚོས་མ་རེད་ཡ། ཏེས་མི་ཆེན་པོ་རེད་ད་ཁོ། ང་ཚོ་ཚང་མ་ར་ཊི་བེ་ཊན་དེ་ཚོ་ག་ཅིག་ཊི་བེ་ཊན་དེ་ཚོ་ག་ནས་བྱེད་ཀྱི་འདུག་ར། ཡག་པོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཡི་གེ་ག་ནས་སྦྱང་གི་འདུག་ཚང་མ་ལྟ་མཁན་དེ་ཁོ་རེད། ཧ་གོ་སོང་། གོ་སོང་། Look after all the Tibetans ར། ང་ཚོ་ཊི་བེ་ཊན་ཚང་མ་ག་ནས་ག་ནས་བྱེད་ཀྱི་འདུག་ལྟ་མཁན་དེ་ཁོ་རེད། ཧ་གོ་སོང་། ཧ་གོ་སོང་། དེ་ཚོ་བ་དང་ཀི་ལི་ཡར་ཆགས་སོང་། ཡ་ཡ་འགྲིག་གི་འདུག་ར། དེའི་རྗེས་ར་རྗེས་མ་ང་ཚོ་འདི་སྐར་མ་5་ཙམ་ལྷག་མི་འདུག་ད་ང་ཚོ་ངའི་འདི་ཏེས་ལྷག་ཡོད་རེད། ཏེས་གོ་ང་ཚོ་གཞན་ལ་རོགས་རམ་བྱེད་དགོས། ད་གོང་ས་མཆོག་གི་སྐོར་མང་ཙམ་སྦྱང་དགོས་ལ་ར། ང་ཚོ་ཏཱ་ལའི་བླ་མ་སྐོར་ལ་ང་ཚོ་ནོ་ལེཇ་མང་པོ་དགོས་ཀྱི་ཡོད་རེད། ད་ཏཱ་ལའི་བླ་མ་སྐོར་ལ་ནོ་ལེཇ་མང་པོ་སྦྱང་དགོས་ར། ཧ་གོ་སོང་། བི་ཌི་ཡོ་ལྟ་དགོས་རེད། ཡུ་ཊུབ་ནང་ལོགས། དེ་ནས་ཁོ་ཅིག་ཧིས་ཊོ་རི་ཡོད་ར། ཧིས་ཊོ་རི་དེ་རེད། ཧ་གོ་སོང་། ད་ནི་ཏཱ་ལའི་བླ་མ་ཅིག་ཧིས་ཊོ་རི་ག་ཅིག་མུ་བི་ཅིག་ཡོད་རེད། ཁྱོད་ཚོ་ལྟ་མྱོང་ཡིན། དེ་ནི་པ་སངས་ལྟ་ཡིན་པས། སྐུ་མདུན། སྐུ་མདུན་ཏག་ཏག་རེད། སྐུ་མདུན་ལས་ཅིག་ཡོད་རེད། ཏག་ཏག་རེད། སྐུ་མདུན་ལས་ཅིག་ག་ཅིག་ད་ནི་ཁོ་ཅིག་ཌོ་ཀུ་མེན་ཊི་གསར་པ་ཅིག་ཡོད་ར། ཧ་གོ་སོང་། ངས་ཁྱོད་ཚོ་ད་ནི་ཝ་ཊི་སེབ་འདུག་ཨ། ཝ་ཊི་སེབ་གུ་རུབ་ནང་ལ་ཁྱོད་ཚོ་ཡོད་ར། པཱ་ལགས་མར་སྟོན་ལ་ནོ། ངས་ཝ་ཊི་སེབ་གུ་རུབ་ནང་ལོགས་ད་ནི་ཏཱ་ལའི་བླ་མ་ཅིག་བི་ཌི་ཡོ་ཞིག་འདུག་ཨ། ཧིས་ཊོ་རི་ཞིག་འདུག་ཨ། གསར་པ་ཅིག་ཡོད་རེད། ནིའུ་རེད། ཁ་སང་ཉི་མ་གཉིས་སྔོན་བཏོན་ར། འདི་ངས་ཁྱོད་རང་ཚོ་ལ་མ་ཡིག་ཝ་ཊི་སེབ་གུ་རུབ་ནང་བཏང་དགོས་ར། དེ་ནི་པཱ་ལགས་མར་སྟོན་ལ་སྟོན། I watched the movie called Seven Years in Tibet. ཡ་དེ་དཔེ་ཡག་པོ་དེ་སྐལ་བཟང་བསོད་ནམས་ལྟ་འདུག་ར། ཊི་བེཊ་སྐོར་གང་ཅི་ག་དེ་ཁྱོད་ཚོ་ཕི་རི་ཊའིམ་ལ་ར། ཁྱོད་ཚོ་ར་དེ་ཡུ་ཊུབ་ནང་ལ་ར། ཊི་བེཊ་ལ་གཅིག་མནན་ད་ར། ཊི་བེཊ་ལ་ཊའིབ་བྱས་ད་དེ་ཚང་མ་དོན་ལས་ཀྱི་ཊི་བེཊ་ག་ཅི་ཧིས་ཊོ་རི། Chinese, how Chinese bullied to Tibetan ར། ཅའི་ནིས་ཀྱི་ཊི་བེཊ་ནི་ག་ནས་ཀིལ་བྱས་རེད། ཚང་མ་དོན་ལས་ཀྱི་ར། གོ་སོང་། གོ་སོང་། ཡ་ཡ་དེ་རེད་ད། ང་ཚོ་ད་འདི་ཝེ་སི་ཊརན་ཕྲུ་གུ་ར། ཁྱོད་ཚོ་ཚང་མ་ཊི་བེ་ཊན་ར། ཝེ་སི་ཊརན་ཕྲུ་གུ་གཞན་པ་ཅིག་ལ་ར། ཁྱོད་ཚོ་ཨ་ཅི་ཨིང་ལིཤ་ཕྲུ་གུ་དེ་ཚོ་ལ་ར། ཁོ་ཚོ་སྤྱོད་པ་ག་ནས་ཡོད་རེད་ལབ་ན། པཱ་ལགས་མ་ལགས་ཡ་མ་ཅིག་ལབ་ཀྱི་ར། བེག་ཨན་སར་སྤྲད་ཀྱི་ད། པཱ་ལགས་མ་ཡག་པོ་བྱེད་ལབ་ར། ག་རེ་བྱས་ནས་ཡག་པོ་བྱེད་འོ་རེད། ང་ག་རེ་བྱས་ནས་བྱེད་འོ་རེད། འདི་ནས་ལབ་ཀྱི་རེད་ད། ཁྱོད་ཚོ་འདི་ནས་ལབ་ཀྱི་ཡོད། ལབ་ཀྱི་ཡོད། ཁྱོད་སུ་ལབ་ཀྱི་ཡོད། པཱ་ལགས་མ་ལ་བེག་ཨན་སར་སུ་སྤྲད་ཀྱི་ཡོད། དྲང་མོ་དྲང་མཉམ་ལ། Be honest, okay. སུ་སྤྲད་ཀྱི་ཡོད། པཱ་ལགས་མ་ལ་ཁ་ལན་སློག་མཁན་སུ་ཡོད་འདི་ནང་ལ། པཱ་ལགས་མ་ཡག་པོ་བྱེད་ལབ་ར། ང་ཡག་པོ་བྱེད་ཀྱི་མེད་ལབ་རྫིག་པོ་བཤད་མཁན་སུ་ཡོད། མི་འདུག་ར། དཔེ་ཡག་པོ། ང་ཚོ་ཊི་བེ་ཊན་ནས་ཡིན་ན་ར་དེ་ནས་བྱེད་ཡ་ཡོད་མ་རེད་ད། པཱ་ལགས་མ་བཤད་ར། ཨེལ་ཌར་དེ་ཚོ་བཤད་ར། ཡག་པོ་ཉན་ར། ཡག་པོ་སོང་། ཨེལ་ཌར་དེ་ཚོ་གཅིག་ཡག་པོ་བྱེད་གཉིས་ཡག་པོ་བྱེད་ལབ་ར། ཡག་པོ་ཉན་ར། ཡག་པོ་སོང་། དེ་ནས་ཧེ་བིཊ་གཅིག་ག་རེ་དགོས་ལབ་ན། ཧ་གོ་སོང་། ཧེ་བིཊ་གཅིག་གལ་སྲིད་ཁྱོད་རང་པཱ་ལགས་མ་ཡི་ལས་ཀ་འདི་མ་བྱེད་ལབ་ན། ཝའི་ལབ་དགོས་རེད་ད། ཧ་གོ་སོང་། ཝའི། པཱ་ལགས་མ་ལས་ཀ་འདི་མ་བྱེད་ལབ་ན་ག་རེ་བྱས་ནས་བྱེད་ཡ་ཡོད་མ་རེད་ལབ་ནས་རྒྱུ་མཚན་འདྲི་ཡ་རེད་ད། ཧ་གོ་སོང་། རི་ཟན་སྐད་ཆ་འདྲི་ཡ་རེད། དེའི་ལས་ཀ་འདི་བྱས་ན་ག་རེ་ཡོད་རེད་ལབ་ནས་སྐད་ཆ་འདྲི་ཡ་རེད་ད། ཧ་གོ་སོང་། པཱ་ལགས་མ་ལ། པཱ་ལགས་མ་འདི་མ་བྱེད་ཡ། འདི་མ་བྱེད་ཡ་ལབ་ཀྱི་འདུག Don't do this, don't do that ལབ་དུས་ར་སྐད་ཆ་འདྲི་ཡ་རེད་ད། པཱ་ལགས་མ་ལ། If I do this, གལ་སྲིད་ངས་འདི་བྱས་པ་ཡིན་ན་ག་རེ་ཡོད་རེད་ལབ་ནས་སྐད་ཆ་འདྲི་ཡ་རེད་ད། ཧ་གོ་སོང་། ཧ་གོ་སོང་། དཔེ་ཡག་པོ་ར། ད་ཁྱོད་ཚོ་ཡི་གེ་ལ་ཁྱོད་ཚོ་དཔེ་ཡག་པོ་འདུག་ར། ཊི་བེ་ཊན་ལེང་གུ་ཨེཇ་ཁྱོད་ཚོ་ད་ནི་ཨིམ་པུ་རུབ་མེན་ཊི་དཔེ་ཡག་པོ་འདུག་ར། དེ་མཉམ་དུ་ལ་with this ཁྱོད་ཚོ་སྤྱོད་པ་འདུག་བི་ཧེ་ཝར། དེ་ནི་ད་ལིབ་ཆགས་ཤག་གར་ཇེས། དེ་མཉམ་དུ་ར་བི་ཧེ་ཝར་ཡག་པོ་ཆགས་དགོས་རེད་ད། ཁྱོད་ཚོ་སྤྱོད་པ་ཡག་པོ་བྱེད་དགོས་རེད་ད། སྤྱོད་པ། ཧ་གོ་སོང་། དེ་ནས་ཡི་གེ་སྦྱང་ར། སྤྱོད་པ་ཡག་པོ་ཅིག་མེད་ན་ཡུ་སི་ལེ་སི། ཡུ་སི་ལེ་སི་ར། ཧ་གོ་སོང་། ཡི་གེ་མ་སྦྱང་ན་ཡག་ཤོས་རེད། དེ་ནས་ཡི་གེ་སྦྱང་ན་ཡུ་སི་བེད་སྤྱོད་ཡོད་མ། ཡུ་སི་ཡོད་མ་ར། ཡི་གེ་མཉམ་དུ་སྦྱང་། སྤྱོད་པ་ཡག་པོ་བྱེད་དགོས་རེད། བི་ཧེ་ཝར་ཡག་པོ་ཆགས་དགོས་རེད་ད། ཧ་གོ་སོང་། གོ་དེ་བསྟན་འཛིན་ཆོས་བཟང་དང་སྐལ་བཟང་བསོད་ནམས་འདི་ཚོ། གོ་འདུག་ར། ང་ཁྱོད་ཚོར་འདི་གཅིག་ལབ་དགོས་དྲན། འདི་རེད། དཔེ་ཡག་པོ་བྱེད། གཞན་པ། ནེག་སི་ཊི་ཀི་ལ་སི་ང་ཚོ་སྦྱང་ཡ་འདི། ཕོར་སི་ཛན་ཡིན་ད། ཕོར་སི་ཛན་ཧ་གོ་སོང་། ནམ་དུས་བཞི་ཡོད། ནམ་དུས་བཞི། ཕོར་སི་ཛན་ག་རེ། སི་པི་རིང་། ཨོ་ཊམ། ཝིན་ཊར་ག་རེ། འདི་བཞི་ཡོད་ར། ང་ཚོ་འདི་བཞི་དེ་ང་ཚོ་ནེག་སི་ཊི་འདི་སྦྱང་ཡ་ཡིན། ཧ་གོ་སོང་། ནེག་སི་ཊི་ཀི་ལ་སི་ལ། ད་ཁྱོད་ཚོ་འདི་སི་པིཆ་འབྲི་རེ་ཡོད་ར། ཁྱོད་ཚོ་ཁ་སང་ཀི་ལ་སི་ལ་ག་བསྟན་འཛིན་གྱི་ལྷ་མོ་ལ་ད། རྒན་ལགས། རྒན་ལགས། ཁྱེད་རང་ལ་ས་ཁྱེད་རང་ང་ཚོ་ལ་Monday, Tuesday, Wednesday, Thursday, Friday ཁྱེད་རང་ང་ ལ་རེད་ལབ་ཀྱི་ར། ག་ལ་བསྟན་འཛིན་ལྷ་མོ་ག་ལ། ཁྱེད་རང་ལབ་ས་ཝིག་ཨེན་ཌི་ལབ་ཀྱི་རེད་ལབ་ས། ཨ་ལེ་ཨོ། ཨ་ལེ་རེད་རེད་ཨོ། ད་འདི་ཝིག་ཨེན་ཌི་བྱེད་ར། དེ་ནས་ཝིག་ཨེན་ཌི་གཅིག་ཡོད་ར། དེ་ནས་ཕོར་སི་ཛན་གཅིག་ཡོད་ར། དེ་ཚོ་ར། ད་འདི་ཚོ་མཉམ་དུ་ལབ་དགོས། དེ་ཉ་ཧོ་སོང་། ད་ནི་དེ་ཕོར་སི་ཛན་ལ། ཕོར་སི་ཛན་མཉམ་དུ་སོང་གཅིག་ཡོད་རེད། ཕོར་སི་ཛན་ཁོ་རང་ང་ཚོ་ཀ་ཁ་སོང་གཅིག་ཡོད། ཀ་ཁ་ག་ང་ཅ་ཡ་ཇ་ཉ་ཡོད། དེ་མཉམ་དུ་ར་ཝིག་ཨེན་ཌི་ཁོ་རང་ང་ཅི་ར་སོང་གཅིག་ཡོད་རེད་དེ་ལ། དེ་སོང་དེ་མཉམ་དུ་ལབ་དགོས་ར། དེ་ནི་ང་ཚོ་ཀི་ལཱས་གཅིག་གྲུབ་རེད། ནེག་སི་ངས་དེ་ནི་ཝིག་ཨེན་ཌི་ལབ་ཡོད་ན་སན་ཌེ་མོན་ཌེ་ཧོ་སོང་། ད་འདི་ཕར་སི་ཊི་ང་ཚོ་ཕོར་སི་ཛན་ཧོ་སོང་། དེ་རིང་ང་ཚོ་ག་རེ་ག་རེ་སྦྱངས་རེད་ལབ་ན་ར། གུཌ་མོར་ནིང་ལབ་ན་ག་རེ་ལབ་རེད། བོད་སྐད་ལ་གུཌ་མོར་ནིང་ལ་བོད་སྐད་ལ་ག་རེ། སུས་ལབ་ཡིན། བསྟན་འཛིན་ལྷ་མོ་ལབ་དང་ང་ལ། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་ར། དཔེ་ཡག་པོ། དེ་ནི་གུཌ་ཨཕ་ཊར་ནུན་ལ་བོད་སྐད་ལ་ག་རེ། བསྟན་འཛིན་པ་སངས། གུཌ་ཨཕ་ཊར་ནུན། གུཌ་ཨཕ་ཊར་ནུན་ལ་བོད་སྐད་ལ་ག་རེ་ལབ་དགོས་རེད། དགོང་མོ་བདེ་ལེགས། གུཌ་ཨཕ་ཊར་ནུན་བསྟན་འཛིན་པ་སངས་ཧ་གོ་མི་འདུག་ར། སྐལ་བཟང་བསོད་ནམས་ལབ་དང་། སྐལ་བཟང་བསོད་ནམས་ཧ་གོ་གི་ཡོད་ཟེར་ལབ་དང་། ཉིན་གུང་བདེ་ལེགས། ཉིན་གུང་བདེ་ལེགས་ར། དེ་གུཌ་ཨཕ་ཊར་ནུན་ལ་ཉིན་གུང་བདེ་ལེགས་ར། ད་བསྟན་འཛིན་པ་སངས་ག་རེ་ལབ། ཉིན་གུང་བདེ་ལེགས། ཉིན་གུང་བདེ་ལེགས། དཔེ་ཡག་པོ་ར། གུཌ་ཨི་ཝི་ནིང་ལ་དཔལ་ཆེན་མགོན་པོ་ག་རེ། གུཌ་ཨི་ཝི་ནིང་ལ་ག་རེ། Good morning. གུཌ་ཨི་ཝི་ནིང་ལ་ག་རེ། དཔལ་ཆེན་མགོན་པོ། Good morning. Good morning. དཔལ་ཆེན་མགོན་པོ་ངས་ཁྱོད་རང་གུཌ་ཨི་ཝི་ནིང་ལ་ར་ཊི་བེ་ཊན་ལེང་གུ་ཨེཇ་ལ་ག་རེ་ལབ་དགོས་རེད། ཉིན་གུང་བདེ་ལེགས། ཉིན་གུང་བདེ་ལེགས། གུཌ་ཨཕ་ཊར་ནུན་རེད་ད། གུཌ་ཨི་ཝི་ནིང་ལ་སུས་ལབ་ཡ། ང་ལ་བསྟན་འཛིན་ཆོས་བཟང་ལབ་ད། གུཌ་ཨི་ཝི་ནིང་ལ་བོད་སྐད་ལ་ག་རེ་ལབ་དགོས་རེད། དགོང་དྲོ་བདེ་ལེགས། རྒན་ལགས་དུས་ཚོད་རྫོགས་ཚར། དགོང་དྲོ་བདེ་ལེགས་ར། དགོང་དྲོ་བདེ་ལེགས་རེད། དུས་ཚོད་རྫོགས་སོང་། བསྟན་འཛིན་ལྷ་མོ་ཁྱོད་བི་ཟི་ཡོད། བསྟན་འཛིན་ལྷ་མོ་ལིབ་ཆ་འདི་ཟེར་ཧོ་སོང་། ཡ་ཡ་ང་ཚོ་ཀི་ལཱས་རྫོགས་སོང་འདི། ཡ་ཡ་བསྟན་འཛིན་ལྷ་མོ་ཡ་ཡ་ཨིན་ཇོའི། སྐྱིད་པོ་བཏང་ལོ་ཡ་ཡ། དེ་ནས་གུཌ་ནའིཊ་ལ་སུས་ལབ་ཡ། ང་ལ་གུཌ་ནའིཊ། གུཌ་ནའིཊ་ལ་སུས་ལབ་ཡ། ད་ང་ཚོ་གུཌ་ནའིཊ་ལབ་ཡ་ར། ད་གུཌ་ནའིཊ་ལབ་ཡ་ཊའིམ་རེད་ས། གུཌ་ནའིཊ་ལ་བོད་སྐད་ལ་ག་རེ་ལབ་ཡ་རེད། བསྟན་འཛིན་ལྷ་མོ་བསྟན་འཛིན་སྒྲོན་ནེ་ལབ་ད། གཟིམ་འཇག་གནང་རོགས། གཟིམ་འཇག་གནང་རོགས་ར། དཔེ་ཡག་པོ། ཡ་ཡ་ང་ཚོ་ཊའིམ་རྫོགས་སོང་ར། ད་ང་ཚོ་གཟིམ་འཇག་གནང་རོགས་ཡ། ཚང་མ་གཟིམ་འཇག་གནང་རོགས་ཡ། གུཌ་ནའིཊ། ང་ཊའིམ་རྫོགས་སོང་ར། ཡ་གཟིམ་འཇག་གནང་རོགས་ཡ་ཡ། Did you send in WhatsApp how to read the four seasons, like morning, evening, and everything? ཡ་ཡ་ཡ་ཡ། ངས་བསྟན་འཛིན་པ་སངས་ང་ཅིག་ཝ་ཊི་སེབ་ནང་བཏང་བཞག་པ་ཧོ་སོང་། ཡ་ཡ་བསྟན་འཛིན་པ་སངས། ག་རེ། And also send the new slides. ཡ་ཡ་ནིའུ་སི་ལའིཌ་ངས་བཏང་བཞག་པ་ཧོ་སོང་། ཁྱོད་རང་འདི་ནང་ལོགས་འདི་ཝ་ཊི་སེབ་ནང་བཏང་བཞག་པ་ར། ཅེག་བྱེད་ཧོ་སོང་།